ཧ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་བསྟན་འཛིན་ནོར་འཕེལ་ཡིན། ད་རིང་གི་ལས་ཀ་བྱེད་བྱས་ནས་སྒུག་བསྡད་ཡོད་རེད་བ། ཨ་ནི་འདིའི་རྐྱེན་པས་ཀྱི་ཨ་ནི་བསམ་ཚུལ་ཅིག་སླེབས་སོང་། ཨ་ནི་འདི་དཔེ་གལ་ཆེན་པོ་བཟོ་དགོས་འདྲ་དྲན་འདུག་ཨ་ནི་ད་ལན་གོ་སྐབས་དང་དུས་ཚོད་ཅིག་ཏག་ཏག་འདྲ་བ་བྱས་བྱས་ནས་ངས་བི་ཌིའོ་ཅིག་ཨ་ནི་ད་ལྟ་ང་ཚོ་ད་ལྟ་ནོར་ཐ་ཨ་མེ་རི་ཀ་ད་ཁེ་ན་ཌ། ཨ་རི། ཨ་ནི་ད་ཡུ་རོབ། ད་སྡེ་བ་ཡིན་པ་ཡིན་ན་དམིགས་བསལ་ད་དེ་ཤ་ཡིན་པ་ཡིན་ན་ཉེ་ཆར་སྡེ་བ་ཡིན་ན་རྒྱ་གར་ཁག་སྡེ་བ་ཡིན་པ་ཡིན་ན་ད་བོད་པ་མང་པོ་ཞེ་པོ་ཅིག་གིས་ང་ཚོས་མོ་ཊ་ཉོ་གི་ཡོད་རེད་བ། ད་ཕྱི་རྒྱལ་ད་ཉི་མ་ནས་ཉོས་བསྡད་ཀྱི་ཡོད་རེད། ད་ལུང་པ་ཚང་མ་ལ་ཡ་བོད་པ་མོ་ཊ་མང་པོ་ཞེ་པོ་ཉོས་བསྡད་དུས་ཙམ་པ་ད་འདི་བརླག་ཡ་གི་ཅན་སེ་དེ་རྦད་མང་མང་ང་འགྲོ་བསྡད་ཀྱི་ཡོད་རེད་བ། དེང་སང་ཡིན་པ་ཡིན་ན་ད་ང་ཚོའི་ཊོ་རོན་ཊོ་སྡེ་བ་ཅིག་ལ་ཡིན་པ་ཡིན་ན་ད་མོ་ཊ་དེ་དཔེ་མང་པོ་བརླག་མོ་ཊ་གོང་ཆེན་པོ་དེ་འདྲས་དཔེ་ནང་གི་དགོང་དག་ནས་བརླག་ཡ་གི་བོད་པ་དེ་འདྲས་མང་པོ་བྱུང་བསྡད་ཡོད་རེད། མོ་ཊ་བརླག་རྒྱུ། ཨ་ནི་ཕྱི་རྒྱལ་མི་དང་དེ་བས་ཀྱང་དེ་འདྲས་མང་པོ་ཅིག་འགྲོ་བསྡད་དུས་ཙམ་པ་ལ་ཡ་ད་འདི་སྐོར་ལ་ཡ་བི་ཌིའོ་འདྲ་བོ་ཅིག་ག་ད་ཐུགས་ཕན་གསོས་པ་འདྲ་བོ་ཅིག་ཁྱེད་རང་ཚོ་ལ་ཡ་བེད་སྤྱོད་ཡོད་རྒྱུ་འདི་འདྲས་ཅིག་ལབ་དགོས་དྲན་སོང་ར། ད་མང་ཆེ་གིས་སོ་སོའི་གི་མོ་ཊ་ཝེ་ལུ་ཡོད་རྒྱུ་ཅིག་མོ་ཊ་སྒོར་མོ་སྟོང་ཕྲག་ད་ག་འདྲ་ཉུང་ཉུང་མཐའ་ལ་དེང་སང་སྒོར་མོ་སྟོང་ཕྲག་40ནས་འགོ་བཙུགས་ཀྱི་ཡོད་རེད། མོ་ཊ་སྟོང་ཕྲག་40ནས་ད་ཡ་གོང་ག་ཚོད་ལ་ག་ཚོད་ཉོས་པའི་ནས་ག་འདྲ། No matter how much you paid, like ད་སོ་སོའི་གི་མོ་ཊ་དེ་ཝེ་ལུ་བལ་ཅིག་ཡིན་དུས་ཙམ་པ་ལ་ཡ། I think it's really important one should protect your property ར། ཨ་ནི་འོ་འདི་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཚང་མས་གི་འདི་པྲོ་ཊེཀ་བྱེད་ཡ་ལ་འབད་བརྩོན་བྱེད་དགོས་དྲན་གྱི་འདུག་ཨ་ནི་ད་དཔེ་བཞག་པ་ཡིན་ན་མང་པོ་ཅིག་གིས་ད་ལྟ་མོ་ཊའི་ནང་ལོགས་ལ་ཡ་ཨེར་ཊེག་ལབ་ཡ་ཡོད་ར། ད་ལྟ་ངས་གི་བླུགས་ཡོད་ད་ཡང་བླུགས་མེད་ལབ་དགོས་མ་རེད། ད་དེ་མོ་ཊ་ཨེར་ཊེག in case like མོ་ཊ་དེ་གཅིག་བརླག་མི་གཅིག་གིས་འཁྱེར་འགྲོ་གི་ཡོད་ན་དེ་ཊེག་བྱེད་འདྲ་བོ་ཅིག་ཡོད་རེད་བ། ད་ལྟ་འདྲ་ཅིག་ཡོད་རེད། ཡང་ཁ་ཤས་ཀྱིས་ད་ལྟ་དེ་སི་ཊེ་རིང་ལ་ལོག་འདྲ་བར་འདྲ་བོ་རིང་པོ་ཅིག་བྱས་ནི་ཡང་ཕར་ཚུར་འདྲ་སྐོར་ར་རྒྱག་ཡ་མེད་ཀྱོག་ཅིག་ཡོད་རེད་བ། ད་གལ་སྲིད་མི་གཅིག་མོ་ཊ་ནང་ལོགས་ལ་དེ་བཏང་དགོས་བསམ་གི་ཡོད་ན་མོ་ཊ་དེ་འདྲ་འདྲ་བྱེད་དུས་ཙམ་པ་འཁོར་ལོ་དེ་གང་ཚ་སྐོར་ར་རྒྱག་ཐུབ་མ་རེད། སི་ཊེ་རིང་ཡང་དེ་འདྲས་བྱས་ནས་ཡང་ཁོ་རང་ཚོ་གི་མོ་ཊ་སོ་སོའི་གི་པྲོ་པར་ཊི་དེ་པྲོ་ཊེཀ་བྱེད་མཁན་ཅིག་ཡོད་རེད། ཡང་ཁ་ཤས་ཀྱིས་ཡང་ད་ལྟ་སི་ཊེ་རིང་བར་ལ་ཡ་ད་ལྟ་འདི་ཕལ་ཆེར་བི་ཌིའོ་འདི་མོ་ཊ་ཡོད་པ་དང་འབྲེལ་བ་ཆགས་དུས་ཙམ་པ་ལ་གེ་སི་པེ་ཌལ་དང་བྷི་རེག་པེ་ཌལ་ཡོད་ར། ནི་བར་དེ་དང་བར་གྱི་གེ་སི་པེ་ཌལ་འདི་ལ་ཡང either gas pedal or the brake pedal ལ་ཡ་སྒང་ནས་རོཌ་ཅིག་གིས་ཨ་ནི་ཧུག་འདྲ་བོ་ཅིག་བྱས། འདི་འདྲས་ཀྱི་ཧུག་ཡུ་ཤེབ་འདྲ་བོ་ཅིག་ཧུག་འདྲ་བོ་ཅིག་ཡ་འདི་ཁོ་ལོག་བྱས་ཨེང་ཀར་བྱས། ཨ་ནི་འདི་རང་འཇགས་ཡ་སི་ཊེ་རིང་ཝིལ་ལ་ཐུག་ཨ་ནི་རོཌ་རིང་པོ་ཅིག་ཡོད། སི་ཊེ་རིང་ཝིལ་ལ་ལོག་འདུག་སི་ཊེ་རིང་ཝིལ་ལ་སྒང་དེ་ནས་འཇུས། ཨ་ནི་བར་དེ་ནས་ག་རེ་ཟ་ཤིབ་ད་ག་རེ་ཟ་དེ་པེ་ཌལ་བརྗོད་རོགས། ཨེག་སི་ལེ་ཊར་དང་གེ་སི་དེ་ར་གཉིས་འདི་ལོག་བྱས་ནས་གང་ལྟར་དེ་འགུལ་སྐྱོད་རྒྱག་ཐུབ་མ་རེད་བ། གཅིག་དེ་གིས་འདི་བྱས་ནས་སི་ཊེ་རིང་ཡར་མར་མུབ་བྱེད་ཐུབ་མ་རེད། ཨ་ནི་བར་དེ་ལོག་ཆགས་ཡོང་དུས་ཙམ་པ་ལ་ཨ་ནི་གང་ལྟར་མོ་ཊ་བཏང་ཡོང་བ་ཡིན་པ་ཡིན་ན་གང་ལྟར་གེ་སི་སྤྲད་དགོས་རེད་བ། ཨ་ནི་གེ་སི་སྤྲད་ཐུབ་མ་རེད། ཡང་ཨ་ནི་མོ་ཊ་འགྲོ་བསྡད་ཀྱི་ཡོད་ན་ཁོ་མོ་ཊ་བཏང་བའི་ཞོར་ལ་ཡ་ལམ་ཁ་ལ་བྷི་རེག་དང་ཚང་མ་རྒྱག་དགོས་དུས་ཙམ་པ་ཡང་བྷི་རེག་དེ་རྒྱག་ཐུབ་མ་རེད་བ། འདི་འདྲ་ཡིན་དུས་ཙམ་པ་ལ་ཡ་ཁོ་གང་ལྟར་མོ་ཊ་དེ་འཁྱེར་མཁན་དེ་གི་ས་ཆ་གཅིག་བར་དུ་པོའིན་ཨེ་ནས་བི་བར་དུ་འཁྱེར་ཐུབ་མ་རེད་བ། དེ་འདྲས་བྱས་ནས་ད་གང་ལྟར་པྲོ་ཊེཀ་བྱེད་བསྡད་མཁན་ཡོད་རེད། ཨ་ནི་དེ་ཚོ་ཚང་མ་ལ་ཡ་ད་གོང་དང་རིམ་པ་འདྲ་མི་འདྲ་རེད། ཁ་ཤས་སྒོར་མོ་20་30ལ་ཡ་ཡོད་རེད། ཁ་ཤས་40་50་100་200 དེ་འདྲ་སྤྲད་ནས་ཡོད་རེད། ཡང་ཁ་ཤས་ཀྱི་སི་ཊེ་རིང་ཝིལ་ཡོད་རེད་བ། སི་ཊེ་རིང་ཝིལ་དེ་ལ་ལོག་བྱས། སི་ཊེ་རིང་ཝིལ་དེ་ལ་kind of strap འདྲ་བོ་ཡོད། heavy duty strap ཆེན་པོ་བྱས། ཨ་ནི་འདི་སོ་སོའི་གི་ད་ལྟ་དེ་ག་རེ་ལབ། ད་ལྟ་དེ་འདི་ལ་དེ་ད་ལྟ་དེ་གི་སི་ཊེ་རིང་ཝིལ་དེ་ལ་འདུག་ལོག་བྱས། སི་ཊེ་རེབ་ཅིག་གི་ལོག་བྱས་རོ། ཨ་ནི་འདི་དེ་ལ་ག་ད་དེ་རྒྱུ་ས་དེ་ང་ཚོ་ནམ་རྒྱུན་སིཊ་བེལ་ཊི་ཡོད། ཡང་དེ་ལ་འདི་རྒྱུ་ས་གི་དེ་ལ་ལོག་བྱས་ནས་ཡང་དེ་འདྲའི་གི་ཁ་ཤས་ཀྱི་སོ་སོའི་གི་མོ་ཊ་དེ་སི་ཀིའོར་བྱེད་མཁན་ཅིག་ཡོད་རེད། ད་དེ་ཚོ་ཚང་མ་ལ་ཡ་འགྲོ་སོང་བཏང་དགོས་ཀྱི་རེད། ཨ་ནི་འདི་ག་གམ་ཟིག་གི་ཨི་ཕེག་ཊིབ་ཡོད་མེད་ལ་ཡ་འདི་ད་God knows རེད། ག་ད་དེ་ཅིག་བྱས་བསྡད་ཡོད་རེད་བ། ད་ཚང་མས་ཀྱི་སོ་སོ་སོའི་དཔག་པ་ཡིན། ད་ད་ལྟ་ངའི་ལ་ཡ་དེ་very interesting and very cost effective. Pretty much, at max it can cost you a dollar. ཌོ་ལར་གཅིག་ནང་ལོགས་ལ་ཡ་གང་ལྟར་ཁྱེད་རང་གི་མོ་ཊ་དེ་རྐུ་མ་མ་རྐུ་བ་ལ་ཡ་སི་ཀིའོར་བྱེད་ཐུབ་ས་རེད། ནའོ་འདི་ག་རེ་ལབ་ཡོད་ན་the magic, very simple རེད། ཡིན་ནའི་very efficient. ག་རེ་བྱེད་དགོས་ལབ་ན། You simply have to buy a card. Card འདྲ་བོ་ཅིག་ཡང་མིན་ན་even not a card, like ཁྱེད་རང་ལ་ཨེན་ཝེ་ལོབ་ཅིག་ཡོད་ནའི་འགྲིག་ད་ད་ག་ ཌོ་ལར་གཅིག་ཡང་འགྲོ་ས་མ་རེད། ད་ནང་ལ་ཡ་གང་ལྟར་ཤོག་གུ་ལྷེ་ལྷེ་ཅིག་without a penny ལབ་ནས་འགྲིག་ས་ར། འོ་འདི་འདྲས་ཅིག་དགོས་རེད། ཨ་ནི་འོ་འདི་ག་རེ་བྱས་ཡ་ལབ་པ་ཡིན་ན། ད་ལྟ་ང་ཚོའི་གི་ད་ལྟ་དེ་ངས་ཁྱེད་རང་ཚོ་ལ་ཅིག་སྟོན་དགོས་ཨ། དེ་ཤོག་གུ་དེ་མཐོང་གི་འདུག་འདི་ངས་དེ་འདི་འདྲ་ཤོག་གུ་འདྲ་ཞིག་དགོས་རེད། འདི་ཤོག་གུ་འདྲ་འདྲ་ག་ད་འདི་འདྲ་འདྲ་ཅིག་གི་རེད་བ། འདི་འདི་འདྲ་བྱས་ནས་ཡ་ད་ཨ་བེ། འདི་འདྲས་བྱས། ཨ་ནི་ཁོ་སི་ལའིཌ་བྱས། འདི་འདྲས་བྱས། That's it. འོ་འདི་བྱས་ན་འདི་གི་མེ་ཇིག་ག་རེ་བྱེད་དགོས་ལབ་པ་ཡིན་ན་ར། འདི་ཤོག་གུ་ད་ག་བཞག་དགོས་མ་རེད་ད། འདི་སྒང་དེ་ལ་ཡ། ངས་སྒང་མདུན་ལ་ལེན་ཏེ། དེ་ངས་ཀྱི་འདུག་བྱས་ནས། དེ་ངས་ཀྱི་ཡ་དེ་ཤོག་གུ་ལྷེ་ལྷེ་ཞིག་འདུག་ད་དེ་ནམ་བར་དེ་གང་ཚང་ང་རི་ཝིལ་བྱས་མེད། ང་ཚོའི་གི་ད་པ་རའི་ཝེ་སི་རི་ཛན་ར། འོ་འདི་དེ་ཤོག་གུ་དེ་ད་ལྟ་ངས་ཀར་ཡ་བཏོན་སོང་། འདི་གི་དེ་གྲུ་བཞི་ཅིག་འདུག་དེ་དཀར་པོ་ཡོད་རྒྱུ་ཅིག་འདི་ལ་ནམ་བར་དེ་ཨ་ནི་ཁྱེད་རང་ཚོ་གི་མ་བྷི་ལོག་བྱེད་གང་ཚང་ཨ་འདྲས་ཅིག་བཀག་ཨ་ནི་འདི་དེ་ཁྱེད་རང་ཚོ་བཏོན་སོང་བ་གང་དེ། ཡ་འོ་འདི་གི་ད་ལྟ་འདི་ཝིན་ནམ་བར་ལབ་ཀྱི་རེད་བ། ད་འདི་མོ་ཊ་གི་ཝིན་ནམ་བར། ད་མོ་ཊ་གི་ཨའི་ཌེན་ཊི་ཕི་ཀེ་ཤན་ནམ་བར་འགྲོ་རེད། ཨ་ནི་འོ་འདི་ཁྱེད་རང་གི་བྷི་ལོག་བྱེད་དགོས་རེད། འདི་བྷི་ལོག་བྱེད་པའི་གི་ད་ངས་འཇོག་བླངས་ཡོད་མ་རེད། ད་ཡང་ཁྱེད་རང་ཚོའི་བསམ་པ་ལ་ད་ག་ནོར་ཕེལ་གི་ད་ག་ཤོག་གུ་འགྲོ་ལྷེབ་ལྷེབ་ཅིག་གི་ཤེལ་སྒོ་འདི་སྒང་ལ་བརྒྱབ། ཨ་ནི་ཡང་བི་ཌི་ཡོ་བཟོ་ཡ་གི་ཀོན་ཊེན་ཊི་འགྲོ་ཅིག་ད་ག་ཞིག་མགོ་སྐོར་བཏང་སོང་བསམ་ཡ་བྱོས་ར། No, it makes a lot of sense. ག་རེ་བྱས་ནས་ལབ་དུས་ཙམ་པ་ལ། དེ་འདྲའི་གི་སྔོན་མ་དེ་བ་ལ་ཨིན་སི་ཌེན་ཊི་དེ་འདྲའི་ཆགས་རྒྱུ་མང་པོ་རེད། ག་ད་འདི་ཕྱི་ལོགས་ལ་མོ་ཊ་པཱག་བྱས་ནས་འགྲོ་དུས་ཙམ་པ་ལ་མི་གཅིག་ཕྱི་ལོགས་ནས་སླེབས། རྐུ་མ་རྒྱག་མཁན་གཅིག་ཕྱི་ལོགས་ནས་སླེབས། ཁྱེད་རང་གི་ཝིན་ནམ་བར་དེ་གལ་སྲིད་པར་འདྲ་ཅིག་རྒྱག་པ་ན་ཁོ་ལ་ཝིན་ནམ་བར་དེ་རག་རེད་བ། ཝིན་ནམ་བར་དེ་རག་ཚར་དུས་ཙམ་པ་ལ་ཡ། ཌི་ལར་ཁ་ཤས་ཀྱི་རྩ་ལ་སྔོན་མ་ཨེ་འདྲ་ཆགས་རྒྱུ་གི་ལོ་རྒྱུས་འདུག་བ། ཌི་ལར་རྩ་ལ་འགྲོ། ཨ་ནི་ཝིན་ནམ་བར་དེ་ཁྱེད་ངའི་མོ་ཊ་ལྡེ་མིག་བརླག་སོང་། ཨ་ནི་ཝིན་ནམ་བར་འདི་རེད་ལབ་དུས། ཨ་ནི་ཁོ་ཚོས་ཀྱི་པུལ་བྱེད་དུས་ཙམ་པ་ལ་པུལ་བྱས། ཨ་ནི་ཁྱེད་རང་ཚོ་ཕལ་ཆེར་རང་ནས་ཌི་ལར་ཁ་ཤས་ཀྱི་རྒྱབ་ལྗོངས་ཞུ། ཁ་ཤས་ཀྱིས་ད་སྐད་ཆ་བཤད་སྟངས་དང་གཅིག་གི་ཌི་ལར་གྱི་སྐད་ཆ་ག་རེ་ཁྱེད་རང་གི་ཨོ་ནར་ཤིབ་དང་དེ་ཚོ་སྐད་ཆ་མ་དྲིས་པ་ལ་ཡ་ཁ་ཤས་ཀྱིས་དེ་འདྲས་ལམ་སང་ཁོ་རང་ཨ་ནི་ཌུབ་ལི་ཀེ་ཊི་ཀི་སྤྲད་རྒྱུ། དེ་འདྲས་ཅིག་གི་ཌུབ་ལི་ཀེ་ཊི་ཀི་རག་ཚར་དུས་ཙམ་པ་ལ་ད་ཀི་རྫུན་མ་ཅིག་རག་བསྡད་ཡོད་ར། ཨ་ནི་ནེག་སི་ཊའིམ་ཁྱེད་རང་མི་དེ་ཁྱེད་རང་མོ་ཊ་ཁྱེད་རང་མེད་དེ་དུས་ཙམ་པ་ལ་ཐག་ལ་ནི་འཛུལ་ནས་འགྲོ། ཐག་སྒོར་མོ་200-300་ཅིག་གི་ཀི་དེ་བཟོས། མོ་ཊ་ནང་འཛུལ། མོ་ཊ་དེ་སྒོ་ཕྱེ་ཡར་འཛུལ་བཞིན་འགྲོ་ཡ་ཡོད་ར། འོ་འདི་བྱས་ནས་འོ་འདི་འདྲས་ཀྱི་སྔོན་མ་གནས་ཚུལ་ཡོད་རེད། ད་གང་ལྟར་བེག་ཨེན་ཌི་དེ་ག་རེ་ལབ་ཡོད་ལབ་པ་ཡིན་ན། ཁ་ཤས་ཀྱིས་ཁྱེད་རང་གི་ཝིན་ནམ་བར་དེ་ཡོད་པ་ཡིན་ན། ད་རྒྱབ་ལོགས་ལ་སའེན་སི་དེ་ག་རེ་ལབ་པ་ཡིན་ན། ཁྱེད་རང་གི་ཝིན་ནམ་བར་དེ་ཡོད་པ་ཡིན་ན་མོ་ཊ་དེ་གི་གང་ལྟར་སི་པེ་སི་ཕིག་ཨའི་ཌེན་ཊི་ཕི་ཀེ་ཤན་ནམ་བར་དེ་ཁོ་ཚོ་ལ་རག་འོང་དུས་ཙམ་པ་ལ་ཡིན་ན། ཨ་ནི་ཁོ་རང་ཚོའི་གི་རྒྱབ་ལོགས་ལ་ཀམ་པུ་ཊར་སོཕ་ཝེར་ཨིན་ཇི་ནི་ཡར་འདྲ་བོ་དང་ཧེ་ཀར་དེ་འདྲས་ཀྱིས་ཨ་ནི་སིས་ཊམ་ནང་ལོགས་ལ་འཛུལ་བྱས་མོ་ཊ་ད་ག་རང་ནམ་བར་ད་ག་རང་ག་ཅིག་གིས་ཨ་ནི་ང་ལ་ལྡེ་མིག་དགོས་ཡོད་ལབ་ཡ་ཅོ། ད་འདི་ངས་ཁྱེད་རང་ཚོ་ལ་གང་ལྟར་ལེ་མེན་ཊརམ་འདྲ་བོ་ཅིག་ང་ཚོ་ནམ་རྒྱུན་ཕ་རྒྱུན་སྐད་ཆ་བཤད་སྟངས་ཅོ་ར། འདི་ནང་བཞིན་བྱས་ནས་གང་ལྟར་མགོ་ལས་སླ་ཚོད་ཡ་ཆེད་དུ་འགྲེལ་བཤད་དེ་རྒྱག་གི་ཡོད། ད་གང་ལྟར་འོ་འདི་འདྲས་བྱས་ནས་ཨ་ནི་ཨེག་སེ་སི་དེ་གང་ལྟར་ལྡེ་མིག་དེ་ཌི་ལར་རྩ་ནས་ལེན་དགོས་ཀྱི་ཡོད་ནའི་རེད། ད་འདི་འདྲས་ད་དེང་སང་ཕལ་ཆེར་ཉུང་ཉུང་ཡིན་ས་རེད། ཡིན་པ་ཡིན་ནའི་ད་ཧེག་བྱེད་མཁན་གྱི་ཁ་ཤས་ཧེ་ཀར་རང་ཡོད་ར། ཀམ་པུ་ཊར་སྒང་ལ་ཏོག་ཙམ་མཁས་པོ་ཡོད་རྒྱུ་འདི་བྷི་རེག་བྱེད་ཐུབ་མཁན་དེ་འདྲས། ཨ་ནི་ཁོ་ཚོ་ལ་ཨིན་ཕོར་མེ་ཤིན་སི་པེ་སི་ཕིག་མོ་ཊ་ད་ག་རང་གི་ཨིན་ཕོར་མེ་ཤིན་ཅིག་ཁོ་ཚོ་ལ་ཡོད་དུས་ཙམ་པ་ལ་it get lot easier to hack into the system of a particular car. ཨ་ནི་འོ་འདི་འདྲས་ཅིག་ཡིན་དུས་ཙམ་པ་ལ་ཨ་ནི་ཁོ་ཚོའི་གི་ནམ་བར་འདྲ་བོ་དེ་གཅིག་རག་དེ་ཨ་ནི་ཁོ་རང་ཚོ་ལ་ཡ་དེ་འདྲས་ཀམ་པུ་ཊར་བཟོ་འདྲ་ཅིག་གི་གྲུ་བཞི་དེ་འདྲས་ཆེན་པོ་དེ་འདྲས་ཁ་ཤས་ལ་ཁྱེར་དོ། ཨ་ནི་འདི་ཁྱེད་རང་གི་མོ་ཊ་རྩ་ལ་སླེབས། ཨ་ནི་ཁོ་གི་ཁོ་ཚོའི་གི་ཀོཌ་དེ་རག་ཚར་དུས་ཙམ་མོ་ཊ་རྩ་ལ་སླེབས་དུས་ཙམ་པ་ལ་ཨ་ནི་མོ་ཊ་will respond as if like owner དེ་གི་ལྡེ་མིག་དེ་སླེབས་སོང་མདོག་མདོག་འདྲ་བོ་ཅིག་གི་ཁོ་གི་ཀམ་པུ་ཊར་དེ་གི་ཚོར་སྣང་འདྲ་བོ་ཅིག་དེ་འདྲས་ཅིག་སླེབས། ཨ་ནི་ཁོ་ཚོས་སྒོ་ཕྱེ་བ་ཡིན་ན་སྒོ་འདུག་སེ་ཕྱེ། ཨ་ནི་ལྡེ་མིག་དེ་ཀམ་པུ་ཊར་དེ་ད་ལྟ་དེ་རྩ་རང་ལ་ཡོད་དུས་ཙམ་པ་ལ་approximately ཀི་ད་ང་ཚོ་ཌ་རའི་ཝར་སིཊ་སྒང་ལ་དེ་ངས་དེ་རྩ་འདྲ་བོ་ཅིག་སླེབས་དུས་ཨ་ནི་མོ་ཊ་གིས་ཨོ་ལྡེ་མིག་དེ་མོ་ཊ་དེ་བཏང་མཁན་སྦྱིན་བདག་དེ་རང་རྩ་ལ་འདུག་ལབ་ཡ་ཅོ། ད་ལྟ་གི་ཡང་ལྡེ་མིག་སླེབས་ཡོད་མ་རེད། ད་ཁོ་ཀམ་པུ་ཊར་དེ་ཡོད་དུས་ཀམ་པུ་ཊར་དེ་གི་མི་མིག་བྱས་ཅོ། ཨ་ནི་འོ་དེ་འདྲའི་བ་ཊན་ཅིག་མནན་བྱས་ནས་རྐུ་མ་རྒྱག་འགྲོ་གི་རེད། ཨ་ནི་འོ་དེ་ཡིན་དུས་ཙམ་པ་ལ་ཡ་དུས་ཚོད་ཐུང་ཐུང་ཅིག་ལ་ཡ་ད་ལྟ་དེ་རྐུ་མ་རྒྱག་རྒྱུ་ད་ཁྱེད་རང་ཚོ་གོ་ཡོད་ན། རྐུ་མ་རྒྱག་མཁན་མང་ཆེ་གིས་མོ་ཊ་རྐུ་ཡོད་ལབ་དུས་ཙམ་པ་ལ་འདི་སི་ཀེ་རེཆ་བྱེད་དང་འདི་འདྲའི་ཅིག་ཅིག་ལྕགས་སིང་ཏོག་ཨོལ་སི་ཀུལ་དེ་བྱས་མི་འདུག་བ། གང་ལྟར་རྐུ་མ་རྐུས་མ་རྐུས་ཧ་མ་གོ་རྒྱུ་མི་ཐར་ཌི་པར་སན་ཅིག་གིས་ལྟ་གི་ཡོད་པ་ཡིན་ན་སོ་སོའི་མོ་ཊ་བཏང་འགྲོ་གི་འདུག་ལབ་ཡ་འདི་འདྲའི་ཅིག་གི་མགྱོགས་ཚད་ཅིག་ལ་ཁོང་ཚོས་རྐུ་མ་རྒྱག་ཐུབ་ཀྱི་འདུག་བ། འོ་འདི་ཡིན་དུས་ཙམ་པ་ལ་ད་ལྟ་འདི་སྒང་ལ་ལབ་ཡ་ངེད་ཀྱི་ཊི་རིག་ཆུང་ཆུང་ཅིག་འདུག་བ། འདི་ཁྱེད་རང་ཚོ་གི་ མ་བརྗེད་པ་བྱས་ནས་གལ་ཆེན་པོ་བརྩིས་ནས་ཡ་ཤོག་གུ་ལྷེབ་ལྷེབ་ཅིག་བརྒྱབ་ནས་བཀག་བཀག་ལབ་དུས་ཙམ་པ་ལ་འདི་རྦད་གུ་ལུ་ཁོ་ར་བྱས་ཡ་མ་སྟོན་ཡ་མེད་རྒྱུ་དེ་འདྲ་མ་བཟོས་ཡ། གང་ལྟར་ཀམ་པ་ལ་ཡན་སི་ཡོད་རེད་བ། ཡ་གང་ལྟར་པུ་ལིས་ཀྱིས་ཅིག་བྱུང་མ་མོ་ཊ་པུལ་ཨོ་བར་འདྲ་བོ་བྱས་བྱེད་དུས་ཙམ་པ་ལ་བིན་ནམ་བར་སྟོན་ཤོག་དེ་འདྲ་ད་ལབ་ཀྱི་ད་མི་འདུག་དེ་ལས་ཡིན་པ་ཡིན་ནའི་ཡང་། Depend on a scenario, situation ཅིག་ལ་རྐྱེན་པས་ཡང་མོ་ཊ་དེ་བིན་ནམ་བར་དེ་ཅིག་སྟོན་པ་དེ་འདི་སྟོན་ཡ་མེད་རྒྱུ་དེ་འདྲ་མེད་པ། ཡང་ད་ལྟ་ངའི་ཤོག་གུ་དེ་ནང་བཞིན་བྱས་ནས་ཡ་ཐག་སམ་ཡ་དེ་ཨ་ནི་དེ་འདི་རེད། དེ་མོ་ཊ་དེ་གི་ཤེལ་སྒོ་དེ་འདི་ཌོར་པེ་ནལ་དེ་གི་རྒྱབ་ལོགས་ད་ག་རང་ལ་སི་ཊི་ཀར་དེ་ཡོད་རེད་བ། འོ་འདི་འདྲ་བྱས་ནས་ཁྱེད་རང་ཚོ་གནང་དང་ཨ་ནི་ཁྱེད་རང་ཚོ་གི་པོ་རོ་པར་ཊི་ཁྱེད་རང་ཚོ་གི་མོ་ཊ་དེ་ཨ་ནི་བརྟན་པོ་ཡག་པོ་ཅིག་བསྡད་ཀྱི་རེད་དྲན་གྱི་འདུག་ཨ་ནི་གལ་སྲིད་བི་ཌི་ཡོ་དེ་ཨ་ནི་ཅིག་ཡག་པོ་འདྲ་བོ་ཅིག་དང་གལ་ཆེན་པོ་ཅིག་དང་པོ་རོ་ཌག་ཊིབ་ཅིག་ཕན་ཡ་འདྲ་བོ་ཅིག་རེད་དྲན་གྱི་ཡོད་ན་ཨ་ནི་བོད་པ་གང་མང་མང་ཅིག་ལ་ཡ་དེ་ཁྱབ་བསྒྲགས་དེ་ཅིག་བཏང་རོགས་བྱས། ཨ་ནི་ཡང་ལྟ་མཁན་ཁོ་རང་ཚོ་སྒེར་ཁོ་རང་ལ་ཡང་འདི་ཨིན་ཕོར་མེ་ཤིན་འདི་དངོས་གནས་ཡག་པོ་འདུག་དྲན་གྱི་ཡོད་ན་འདི་ལ་ཡང་དགའ་རྟགས་ཅིག་སྤྲོད་རོགས་བྱས། ཡང་དེ་མིན་གྱི་ཁོ་མེན་ཊི་ཡང་ཁྱེད་རང་ཚོ་གི་བསམ་ཚུལ་བྱས་ཨོ་འདི་ངས་ཧ་གོ་གི་ཡོད་ལབ་གི་ཡོད་ན། འདི་ད་སྔོན་མ་ནས་ཧ་གོ་གི་ཡོད། འདི་གསར་པ་གང་ཡང་མི་འདུག་འདྲ་བོ་ཅིག་དྲན་གྱི་ཡོད་པ་ཡིན་ན་ཡང་འདི་འདྲས་ཅིག་ལབ་ནས་འདི་ནོ་ལེཇ་འདི་གསར་པ་གང་ཡང་མ་རེད། འདི་དཔེ་འདི་རེད། Common རེད། Everybody knows it འདྲ་བོ་ཅིག་ལབ་ནས་ཡང་ཁྱེད་རང་ཚོས་ང་ལ་ཆེན་ཅིག་རྒྱག་གི་ཡོད་ནས། ཡང་ངས་ཀྱི་ང་རང་ཚོ་བོད་པའི་སོ་སའི་ཊི་འདི་ནང་ལོགས་ལ་ཡང་བོད་པ་མང་ཆེ་གི་ཨེ་ཝེར་ནེས་འདི་ཊེག་དང་འདི་འདྲའི་སྒང་ལ་ཡང་ཊེག་ནོ་ལོ་ཇི་ལབ་དགོས་རེད་ད། འདི་འདྲའི་སྒང་ལ་ཨེ་ཝེར་ནེས་ག་ཚོད་ཡོད་མེད་ཅིག་གི་ཡང་སོ་སོ་ཚོད་དཔག་རྒྱབ་པའི་འདྲ་བོ་ཅིག་དང་ག་གམ་ཡོད་མེད་ཅིག་སྒང་ལ་ཡང་ཁྱད་པར་བཟོ་ས་རེད། ནི་འོ་འདི་གི་ཚང་མས་དེ་ལ་རྒྱབ་སྐྱོར་ཅིག་གནང་རོགས་གནང་ལབ་ཡིན། ཐུགས་རྗེ་གནང་། Thank you.